ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ང་ཚང་མ་མཁྱེན་གསལ་རེད། ཨ་ནི་དེང་སང་ང་ཚོ་ས་ག་ཟླ་བ་དེ་འགྲོ་བསྡད་ར། ཨ་ནི་མཉམ་དུ་ངེད་ལ་དེ་རིང་ག་རེ་འདུག་ལབ་ན། དེ་རིང་25་ལ་ཡི་རེད་ཤག་ཨ་ནི་འོ་འདི་ཕྱི་ནས་ང་ཚོ་གྲོགས་མོ་ཚང་མ་ང་ཚོ་གྲོགས་མོ་གས་ཟེར་རེད་ཡ། ང་ཚང་མ་མཉམ་དུ་ཕྱི་ནས་ནི་ང་ཚོ་ཁང་པ་ཟུར་ལ་ཁང་པ་གསར་རྒྱག་བསྡད་རེད་ཟེར་ཡ་དེ་ཁང་པ་དེ། ཨ་ནི་འོ་འདི་ལ་ནི་ལས་ཀ་བྱེད་མཁན་ལེ་བར་མང་པོ་ཞིག་ཡོད་རེད། ཚང་མ་ལ་ང་ཚོ་ཨ་ནི་ཉིན་གུང་ཁ་ལག་ཅིག་ང་ཚོ་ཚང་མ་མཉམ་དུ་འདུས་ནས་སྤྲད་དགོས་ལབ་ནས་བསམ་བསྡད་ཡོད། ནི་དེ་རིང་ང་ཚོ་ཚང་མ་མཉམ་དུ་འདུས་ནས་ནི་ཉིན་གུང་ཁ་ལག་སྤྲད་རེད་ཁོང་ཚོ་ལ། ས་ག་ཟླ་བ་ཉིན་མོ་ལ་ང་ཚོ་དགེ་བ་བསགས་ན་ཡག་པོ་འདུག་ཨ། ཨ་ནི་ང་ཚོ་ཁ་ལག་བཟོས་ཚར་ཡིན། ད་བཟོས་ནས་ད་ཁོང་ཚོ་ལ་སྤྲད་ག་འགྲོ་ཡིན། ཨ་ནི་ང་ཚོ་ད་ཁ་ལག་བཟོས་ཚར་ཡིན། ཁ་ལག་སྤྲད་ག་འགྲོ་དེ་ནི་རྒྱ་གར་དེ་ཚོ་ལ་ལེ་བར་དེ་ཚོ་ལ་ཁ་ལག་སྤྲད་ག་འགྲོ་དེ་ས་ཚང་མ་འགྲོ། ཁོ་ཡང་ཁ་ལག་ཟ་གི་བཏང་ཡིན་པ་མཉམ་དུ། Say hi, Sanmesh. Hi. Okay, come on now. ང་ཚོའི་ཁ་ལག་ཡག་ཐག་ཆོད་བཟོས་རེད། ཨ་ནི་གཅིག་ལ་ཡོད་སོང་། ཨ་ནི་ད་ད་རིང་25་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ནས་ག་རེ། ད་ང་ཚོའི་ནང་ཟུར་ལ་ཡ་ནང་བཟོ་མཁན་མང་པོ་ཞིག་ལེ་བར་མང་པོ་ཞིག་འདུག་ར་ཡ། ཨ་ནི་ཁོང་ཚོ་སྙིང་རྗེ་རྟག་པར་ཉི་མ་ཚ་བོ་གི་ལ་འདི་རུ་བཟོ་དུས་ཙམ་པ་ལ་ཏིས་སྙིང་རྗེ་རུ་སྐད་ཞུ་ཡ། ཨ་ནི་འོན་ཆེ་ནི་ད་རིང་དུས་བཟང་པོ་ཡིན་པ་ཙང་ནི་ཨ་ནི་ང་ཚོ་ཁོང་ཚོ་ལ་སྦྱིན་པ་བཏང་ན་ང་ཚོ་ཡ་དགེ་བ་བསགས་འགྲོ་ར། ཁོང་ཚོ་ལ་ཕན་ཐོགས་འགྲོ་ར། ཁོང་ཚོ་ཡ་གྲོད་ཁོག་རྒྱགས་འགྲོ་ར། འོན་ཆེ་ནི་ང་ཚོས་བཟོས་པ་ཡིན། ཨ་ལས་ཡག་པོ་ཞིག་རེད། བསམ་བློ་འཁོར་བ་ཙམ་གྱིས་ཡག་པོ་རེད། བདེན་པ། ཨ་ནི་ཡང་ཤི་ལ་མོ་ལ་གཅིག་ལ་ཡོད། ཁ་ལག་མཉེས་པོ་ཡོང་བའི་རེ་བ་ཡོད་ཁོང་ཚོ། ཁོང་ཚོ་ལི་ར་ལ་ལོ་འདི། བསམ་ཚེ་ག་རེ་ཡོད་ཐོབ་ནི། ཁ་ཅིག་སི་ལ་ད། ཨིས་ལ་མོ། བདག་པོ་འདི་ལྟ་འདི་ནི་ཡོད། ཨིས་ལ་མོ། ཁ་ལག་ཁྱོད་ཟོས་མ་ག་འདྲས་ཟོས་ཡིན་ལ་ད། ཁ་ལག་ནམ་རྒྱུན་ང་ཚོ་ག་འདྲས་ཟ་གི་ཡོད་ག་རེ་ཟ་གི་ཡོད་འདི་ཟོས་ཡིན་པ་ཡིན་ན་ད་ལྟ་ཏིས་པ་པར་དོ་ཨ་ནི་དམིགས་བསལ་ཨེག་བྱས་ཌྲའི་བྱས་རེད་ཁོང་ཚོ་ཞིམ་པོ་བྱུང་། འདི་ཀོན་སི་ཊྲག་ཤན་དེ་ལ་བྱེད་དེ་ཞིག་ཁོང་ཚོ་ཨ་ནི་ཁ་ལག་ཁོ་ཚོ་ད་ལྟ་ཁ་ལག་འདི་ཚོ་ཟོས་མེད་ས་མ་རེད། པོ་པོ་དེ་ཡར་འགྲོ་དེ་ཤག་ང་ཚོ་ཁ་ལག་ཚང་མ་ཁྱེར་ནས་སྒུག་བསྡད་ཡོད། ང་ཚོ་རོགས་པ་ཚང་མ་སྒུག་བསྡད་ཡོད། ནི་ཁ་ལག་ཞུ་བསྡད་ཤག་ཞིག་ང་རང་གཉིས་ཀབ་ཟུ་མ་དེ་ཉོ་ག་འགྲོ་དེ་རྒྱ་གར་ཚོ་ཁྱེར་ནས་ཤོག་ལབ་ལ་ཁྱེར་ནས་མི་འདུག་ག་འདྲ་ག་ལ་ཉོ་ག་འགྲོ་ཚུལ་ལམ་ལ་ད། ཚོང་ཁང་ལ། ཚོང་ཁང་དེ་ལ་ཉོ་ག་ལ་ཡིན། ལ་མོ། Hello, uncle, 20, 20. ནི་ཌིས་པོ་སི་བལ་ཀབ་དེ་ཉོས་བསྡད་ཤག་མོ་རང་གིས། ཁོ་ཚོ་ཁ་ལག་བླུགས་བསྡད་ཤག་ཁ་ལག་བླུགས་དང་བླུགས་བཞིན་པ་རེད་འདུག་དོན་དག་མི་ཚང་མ་སླེབས་ཚར་སོང་། ནི་ཁོ་རང་ཚོ་ཁ་ལག་ཟ་བསྡད་ཤག་དོན་དག་ཉིན་གུང་ཁ་ལག་ཟ་བསྡད་ཤག་ཉིན་གུང་ཁ་ལག་ང་ཚོས་ཉིན་གུང་ཁ་ལག་སྤྲད་ཡིན་པ། ཁོང་ཚོ་ལ་ཉིན་གུང་ཁ་ལག་ཟ་བསྡད་ཤག་ཆུ་ཚོད་དང་པོ་ལ་ཟ་གོ་རེད་ཉིན་གུང་ཁ་ལག་ང་ཚོ། ཨ་ཀ། ཨ་ཀ། Food ಎಷ್ಟು? Food ಚೆನ್ನಾಗಿತ್ತು. Food tasty ಆಯ್ತು, everyone. Yummy རེད། Yummy རེད་ཤག་ལ་ཡིན་ཚང་མ། ཚང་མ་ཟས་ལ་བི་ཟི་རེད་འདུག་ཨ་ནི་ཀེ་ལ་བཀྲམ་བསྡད་ཤག་ད། ཨ་མ་འདི་ཞིམ་མདོག་ཡོད་ཤོད་ཟེར་ཁ་ལག་ཁ་ལག་ཡང་མང་པོ་ཟ་ཟ་ད་ཞིམ་པོ་བྱུང་ཡོད་ཟེར་ཡོད་མོ། ཁོང་ཚང་མ་ཁ་ལག་ཡག་འདྲ་ཟ་གི་འདུག་ཁ་ལག་ཞིམ་པོ་བྱུང་ཡོད་ས་རེད། ཨ་ནི་ཁ་ལག་ཟ་ཚར་རེད། ཚང་མ་ད་ལྟ་འདི་ཤག Food ಎಷ್ಟು? Food tasty ಆಯ್ತು. ಅಕ್ಕ, ಅಕ್ಕ. Good tasty. Super ಆಯ್ತು. ತಾತ, ತಾತ, ಫುಡ್ ಎಷ್ಟು? ಊಟ ಎಷ್ಟು? ಊಟ, ಊಟ, ಊಟ ಚೆನ್ನಾಯ್ತು? ಚೆನ್ನಾಯ್ತು. ಚೆನ್ನಾಯ್ತು. Okay. Bye, bye.